ཡིན་ལ་ད་སོ་བཏང་ཆོག་རེད་མེད་དོ། ཡ་གཏོང་ཡ་གཟུགས་དང་གཟུགས་ཡིན་ཟེར་ཁྱོད་ཁོ་ཅིག་གཏོང་ད་ད་སོ། གཟུགས་དང་འདོད་ཟེར་ཡ། འདོད་ཟེར། རྟགས་མ་འདུག་དངོས་གཞི་ཡོད་པ་འདོད་ཟེར། གཟུགས་ཡིན་ལ་གཟུགས་ཡི་སྐྱེ་མཆེད། གཟུགས་ཡིན་ལ་གཟུགས་ཡི་སྐྱེ་མཆེད་མ་ཡིན་པ། གཟུགས་ཡི་སྐྱེ་མཆེད་ལ་གཟུགས་མ་ཡིན་པ། གཉིས་ཀ་ཡིན་པ་གང་ཡང་མ་ཡིན་པ་ཆོས་ཅན། གཟུགས་ཡི་སྐྱེ་མཆེད་ལ་གཟུགས་མ་ཡིན་པ་ཡོད། གཟུགས་ཡི་སྐྱེ་མཆེད་ལ་གཟུགས་མ་ཡིན་པ། གཟུགས་ཡི་སྐྱེ་མཆེད་ལ་གཟུགས་མ་ཡིན་པ་སྒྲ་ཆོས་ཅན། སྒྲ་ཆོས་ཅན། གཟུགས་ཡི་སྐྱེ་མཆེད་ཡིན་ལ་གཟུགས་མ་ཡིན་པ་ཡིན་པར་ཐལ། འདོད། སྒྲ་ཆོས་ཅན། གཟུགས་མ་ཡིན་པར་ཐལ། འདོད། སྒྲ་ཆོས་ཅན། གཟུགས་ཡིན་པར་ཐལ། ཆོས་གཟུགས་ཡིན་པའི་ཕྱིར། མ་འདོད། ཆོས་གཟུགས་ཡིན་པར་ཐལ། ཆོས་གཟུགས་ཡིན་པར་ཐལ། ཆོས་གཟུགས་ལྔ་པོ་གང་རུང་ཡིན་པའི་ཕྱིར། མ་འདོད། འཁོར་གསུམ་ཡིན་པར་ཐལ། དེ་ལྟར་ཡིན་པ་དེ་ཡང་དོན་གཞན་ངག་དབང་བཀྲ་ཤིས་དགོངས་པ་ཡིན་པའི་ཕྱིར། ཡིན་པར་ཐལ། དེ་སྐད་མཛད་པའི་གསལ་བ་ལས། ཆོས་གཟུགས་ལ་ཡན་ལག་ལྔ་ཡོད་དེ། གཟུགས་ཀྱི་སྐྱེ་མཆེད། སྒྲའི་སྐྱེ་མཆེད། དྲིའི་སྐྱེ་མཆེད། རོའི་སྐྱེ་མཆེད། རེག་བྱའི་སྐྱེ་མཆེད་དང་ལྔ་ཡོད་པའི་ཕྱིར་ཞེས་གསུངས་པའི་ཕྱིར། འདོད་ཟེར། ཡ་དེ། སྒྲ་ཆོས་ཅན། གཟུགས་ཀྱི་སྐྱེ་མཆེད་ཡིན་པ། སྒྲ་ཆོས་ཅན། ཆོས་གཟུགས་ལྔ་པོ་གང་རུང་ཡིན་པར་ཐལ། འདོད། སྒྲ་ཆོས་ཅན། ཆོས་གཟུགས་ཡིན་པར་ཐལ། འདོད། སྒྲ་ཆོས་ཅན། གཟུགས་ཀྱི་སྐྱེ་མཆེད་གཟུགས་ཡིན་པར་ཐལ། འདོད། སྒྲ་ཆོས་ཅན། དེ་ལྟར་སྒྲ་ཆོས་ཅན། གཟུགས་ཀྱི་སྐྱེ་མཆེད་ཡིན་ལ་གཟུགས་མ་ཡིན་པའི་མུ་མ་ཡིན་པར་ཐལ། འདོད། རྩ་བའི་དམ་བཅའ་ཚར། ལས་མུ་བཞི་མེད་པར་ཐལ། འདོད། རྩ་བའི་དམ་བཅའ་ཚར། མུ་གསུམ་མེད་པར་ཐལ། འདོད། ཡ་དེ་གཟུགས་ཡིན་ལ་གཟུགས་ཀྱི་སྐྱེ་མཆེད་མ་ཡིན་པའི་མུ་བཞི། སྒྲ་ཆོས་ཅན། སྒྲ་ཆོས་ཅན། གཟུགས་ཡིན་ལ་གཟུགས་ཀྱི་སྐྱེ་མཆེད་མ་ཡིན་པའི་མུ་ཡིན་པར་ཐལ། འདོད། སྒྲ་ཆོས་ཅན། གཟུགས་ཡིན་ལ་གཟུགས་ཀྱི་སྐྱེ་མཆེད་མ་ཡིན་པའི་མུ་ཡིན་པར་ཐལ། འདོད། དེ་སྒྲ་ཆོས་ཅན། གཟུགས་ཡིན་གཟུགས་ཀྱི་སྐྱེ་མཆེད་མ་ཡིན་པར་ཐལ། གཟུགས་ཡིན་འདོད། སྒྲ་ཆོས་ཅན། གཟུགས་ཀྱི་སྐྱེ་མཆེད་ཡིན་པར་ཐལ། མིག་ཤེས་ཀྱི་གཟུང་བྱ་ཡིན་པའི་ཕྱིར། རྟགས་མ་གྲུབ། སྒྲ་ཆོས་ཅན། མིག་ཤེས་ཀྱི་གཟུང་བྱ་ཡིན་པར་ཐལ། གང་ཟག་གི་མིག་ཤེས་ཀྱི་གཟུང་བྱ་ཡིན་པར་ཐལ། གང་ཟག་གི་མིག་ཤེས་གཟུང་བྱ་ཡིན་པའི་ཕྱིར། རྟགས་མ་གྲུབ། གང་ཟག་གི་མིག་ཤེས་གཟུང་བྱ་ཡིན་ན་གང་ཟག་གང་ཡང་རུང་མིག་ཤེས་གཟུང་བྱ་ཡིན་པའི་ཕྱིར། རྟགས་མ་གྲུབ། གང་ཟག་གང་ཡང་རུང་མིག་ཤེས་གཟུང་བྱ་ཡིན་པར་ཐལ། ཟངས་པ་ཡི་མིག་ཤེས་གཟུང་བྱ་ཡིན་པའི་ཕྱིར། རྟགས་མ་གྲུབ། ཡ་དེ་ཟངས་པ་ཡི་མིག་ཤེས་གཟུང་བྱ་མ་ཡིན་པར་ཐལ། འདོད། དེ་སྒྲ་མི་རྟག་པ་ཆོས་ཅན། ཟངས་པ་ཡི་མིག་ཤེས་གཟུང་བྱ་མ་ཡིན་པར་ཐལ། འདོད། དེ་འཁོར་གསུམ་ཡིན་པར་ཐལ། དེ་ལྟར་ཡིན་པ་དེ་ཡང་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་དགོངས་པ་ཡིན་པའི་ཕྱིར། ཡིན་པར་ཐལ། དེ་སྐད་མཛད་པའི་རྣམ་འགྲེལ་ལེའུ་དང་པོའི་མཐའ་དཔྱོད་ལས། ཁྱབ་པ་གི་རྟགས་གྲུབ་པའི་ཟངས་པ་ཡི་མིག་ཤེས་གཟུང་བྱ་ཡིན་པའི་ཕྱིར། འདོད་ཟེར། ཡ་དེ། སྒྲ་མི་རྟག་པ་ཆོས་ཅན། ཟངས་པ་ཡི་མིག་ཤེས། སྒྲ་མི་རྟག་པ་ཡང་འདོད། སྒྲ་མི་རྟག་པ་ཆོས་ཅན། ཟངས་པ་ཡི་མིག་ཤེས་གཟུང་བྱ་ཡིན་པར་ཐལ། འདོད། ཡ་དེ། སྒྲ་མི་རྟག་པ་ཆོས་ཅན། ཟངས་པ་ཡི་མིག་ཤེས་གཟུང་བྱ་ཡིན་པར་ཐལ། འདོད། དེ་སྒྲ་ཆོས་ཅན། ཟངས་པ་ཡི་མིག་ཤེས་གཟུང་བྱ་ཡིན་པར་ཐལ། འདོད། དེ་སྒྲ་ཆོས་ཅན། གང་ཟག་གང་ཡང་རུང་མིག་ཤེས་གཟུང་བྱ་ཡིན་པར་ཐལ། འདོད། དེ་སྒྲ་ཆོས་ཅན། མི་འདོད་པར་ཐལ། གང་ཟག་གི་མིག་ཤེས་གཟུང་བྱ་ཡིན་པར་ཐལ། འདོད། དེ་སྒྲ་ཆོས་ཅན། གང་ཟག་མིག་ཤེས། སྒྲ་ཆོས་ཅན། མིག་ཤེས་གཟུང་བྱ་ཡིན་པར་ཐལ། འདོད། སྒྲ་ཆོས་ཅན། གཟུགས་ཀྱི་སྐྱེ་མཆེད་ཡིན་པར་ཐལ། གཟུགས་ཀྱི་སྐྱེ་མཆེད་ཡིན་པར་ཐལ། ཅིའི་ཕྱིར། སྒྲ་ཆོས་ཅན། གཟུགས་ཀྱི་སྐྱེ་མཆེད་ཡིན་པར་ཐལ། མིག་ཤེས་གཟུང་བྱ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། ཡང་ཁྱབ་པ་ལོང་། མིག་ཤེས་ཀྱི་གཟུང་བྱ་ཡིན་ན་གཟུགས་སྐྱེ་མཆེད་ཡིན་པས་མ་ཁྱབ། མིག་ཤེས་ཀྱི་གཟུང་བྱ་ཡིན་ན་གཟུགས་ཀྱི་སྐྱེ་མཆེད་ཡིན་པས་མ་ཁྱབ་ཐལ། འདོད། མིག་ཤེས་ཀྱི་གཟུང་བྱ་ཡིན་ན་གཟུགས་ཀྱི་སྐྱེ་མཆེད་ཡིན་པས་མ་ཁྱབ་ཐལ། འདོད། ཡ་དེ་མིག་ཤེས་ཀྱི་གཟུང་བྱ་ཡིན་ན་གཟུགས་ཀྱི་སྐྱེ་མཆེད་ཡིན་པས་མ་ཁྱབ་ཐལ། འདོད། ཡ་དེ་མིག་ཤེས་ཀྱི་གཟུང་བྱ་ཡིན་ན་གཟུགས་ཀྱི་སྐྱེ་མཆེད་ཡིན་པས་མ་ཁྱབ་ཐལ། འདོད། མིག་ཤེས་ཀྱི་གཟུང་བྱ་ཡིན་ན་གཟུགས་ཀྱི་སྐྱེ་མཆེད་ཡིན་པས་མ་ཁྱབ་ཐལ། འདོད། ཡ་དེ་མིག་ཤེས་ཀྱི་གཟུང་བྱ་ཡིན་ན་གཟུགས་ཀྱི་སྐྱེ་མཆེད་ཡིན་པས་མ་ཁྱབ་ཐལ། མིག་ཤེས་ཀྱི་གཟུང་བྱ་ཡིན་ན་གཟུགས་ཀྱི་སྐྱེ་མཆེད་ཡིན་པས་མ་ཁྱབ་པར་ཐལ། རྟགས་གཅིག་བསྒྲུབ་བྱ་ར། ཨ་ནི་བསྒྲུབ་བྱ་རེད། མིག་ཤེས་གཟུང་བྱ་ཡིན་ན། གཟུགས་ཀྱི་སྐྱེ་མཆེད་ཡིན་པས་མ་ཁྱབ་ཟེར་ན། ཁྱབ་ཁྱབ་བསྒྲུབ་བྱ་ཡིན། ད་ཁྱབ་པ་སྒྲུབ་དགོས། ད་ག་ཚོད་བྲིས་ན་ཁྱབ་པ་སྒྲུབ་ན། ཁྱབ་རེད་དེ། མིག་ཤེས་གཟུང་བྱ་ཡིན་ན། མིག་ཤེས་གཟུང་བྱ་ཡིན་ན་གཟུགས་ཀྱི་སྐྱེ་མཆེད་ཡིན་པས་མ་ཁྱབ་པ་ལ། འདོད། དེ་མ་ཁྱབ་པ་འདོད་ལ། མིག་ཤེས་གཟུང་བྱ་ཡིན་ན་གཟུགས་ཀྱི་སྐྱེ་མཆེད་ཡིན་པས་མ་ཁྱབ་པ་འདོད་ལ། མིག་ཤེས་གཟུང་བྱ་ཡིན་ན་གཟུགས་ཀྱི་སྐྱེ་མཆེད་ཡིན་པས་ཁྱབ་ཐལ། དེ། མིག་ཤེས་གཟུང་བྱ་མ་ཡིན་པས་གཟུགས། མིག་ཤེས་ཀྱི་གཟུང་བྱ་ཡིན་ན་གཟུགས་ཀྱི་སྐྱེ་མཆེད་ཡིན་པས་ཁྱབ་པར་ཐལ། མིག་ཤེས་ཀྱི་གཟུང་བྱ། མིག་ཤེས་གཟུང་བྱ། གཟུགས་ཀྱི་སྐྱེ་མཆེད་ཀྱི་མཚན་ཉིད། ཨོ། ཡ། ཨ་ནི་རྟགས་མ་གྲུབ་ཟེར། དེ་འཁོར་གསུམ། ཡིན་པར་ཐལ། དེ་ལྟར་ཡིན་པ་དེ་ཡང་དོན་གཞན་ངག་དབང་བཀྲ་ཤིས་དགོངས་པ་ཡིན་པའི་ཕྱིར། ཡིན་པར་ཐལ། དེ་སྐད་མཛད་པའི་གསལ་བ་ལས། གཟུགས་ཀྱི་སྐྱེ་མཆེད་ཀྱི་མཚན་ཉིད་ཡོད་དེ། མིག་ཤེས་གཟུང་བྱ་དེ་ཡིན་པའི་ཕྱིར་ཞེས་གསུངས་པའི་ཕྱིར། གཟུགས་ཀྱི་སྐྱེ་མཆེད་ཀྱི་མཚན་ཉིད་ཡོད་དེ། མིག་ཤེས་ཀྱི་གཟུང་བྱ་དེ་ཡིན་པའི་ཕྱིར་ར། འདོད་ཟེར་ཡ། ཡ་དེ་ནི། ཅི་ང་དེ། མིག་ཤེས་ཀྱི་གཟུང་བྱ་ཡིན་ན་སྒྲ་ཡིན་པས་ཁྱབ་པར་ཐལ། མིག་ཤེས་ཀྱི་གཟུང་བྱ་ཡིན་ན་གཟུགས་ཀྱི་སྐྱེ་མཆེད་ཡིན་པས་ཁྱབ་པར་ཐལ། འདོད། ཡ་དེ། སྒྲ་ཆོས་ཅན། མིག་ཤེས་ཀྱི་གཟུང་བྱ། སྒྲ་ཆོས་ཅན། སྒྲ་གཟུགས་ཀྱི་སྐྱེ་མཆེད་ཡིན་པར་ཐལ། འདོད། དེ་སྒྲ་ཆོས་ཅན། མིག་ཤེས་ཀྱི་གཟུང་བྱ་ཡིན་པར་ཐལ། འདོད། སྒྲ་ཆོས་ཅན། གང་ཟག་གི་མིག་ཤེས་གཟུང་བྱ་ཡིན་པར་ཐལ། ད་མདོ་སྒྲུབ་དགོས་པ་ད། ད་ས་དེ་ཁྱོད་རང་ཚོ་ཅི་ཟེར་ན་ཟུར་གསུམ་ཡོད་ཚོ། ཟུར་བཞི་ཡོད་ཚོ་ནོག་པ། མིག་ཤེས་ཀྱི་གཟུང་བྱ་ཡིན་ན་གཟུགས་སྐྱེ་མཆེད་མ་ཡིན་པ། གཟུགས་སྐྱེ་མཆེད་ལ་མིག་ཤེས་གཟུང་བྱ་མ་ཡིན་པ། གཉིས་ཀ་ཡིན་པ། གང་ཡང་མ་ཡིན་པ། ད་མིག་ཤེས་ཀྱི་གཟུང་བྱ་ཡིན་ན་གཟུགས་སྐྱེ་མཆེད་མ་ཡིན་པ་སྒྲུབ་ཚར་བ། ད་གཟུགས་སྐྱེ་མཆེད་ཡིན་ལ་མིག་ཤེས་གཟུང་བྱ་མ་ཡིན་པ་སྒྲུབ་ཚར་བ། ད་གཉིས་ཀ་ཡིན་པ། མིག་ཤེས་གཟུང་བྱ་གཟུགས་སྐྱེ་མཆེད་གཉིས་ཀ་ཡིན་པ། གཉིས་ཀ་ཡིན་པ། གཉིས་ཀ་ཡིན་པ་ཅིག་ཡིན། མིག་ཤེས་གཟུང་བྱ་ཡིན་མཁན་གཟུགས་ཀྱི་སྐྱེ་མཆེད་ཡིན་མཁན་ཅིག་མིག་ཤེས་འདི་ནི་ག་ཚོད་ཙམ་གཟུགས་ཀྱི་གཟུགས་ཡིན་མཁན་ཅིག་གཟུགས་དང་གཟུགས་ཀྱི་སྐྱེ་མཆེད་ཡིན་མཁན། གཟུགས་དང་གཟུགས་ཡིན་གཟུགས་ཡིན་མཁན་ཅིག་གཟུགས་ཀྱི་སྐྱེ་མཆེད་ལ་ཡིན་མཁན་ཅིག་གཟུགས་ཡིན་མཁན་གཟུགས་ཀྱི་སྐྱེ་མཆེད་ད་ཅི་ཟེར་བྱ། གཟུགས་ཡིན་མཁན་གཟུགས་ཀྱི་སྐྱེ་མཆེད་ཡིན་མཁན་ཅིག་གཟུགས་ཡིན་མཁན་གཟུགས་ཀྱི་སྐྱེ་མཆེད་ཡིན་མཁན་ཅིག་གཟུགས་ཡིན་མཁན་གཟུགས་ཀྱི་སྐྱེ་མཆེད་ཡིན་མཁན་ཅིག་ཅི་བྱ་ན་གཟུགས་ཡིན་མཁན་གཟུགས་ཀྱི་སྐྱེ་མཆེད་ཡིན་མཁན་ཅིག་ཞོག་ཟེར་ན། གཟུགས་ཡིན་མཁན་གཟུགས་ཀྱི་སྐྱེ་མཆེད་ཡིན་མཁན་ཁ་དོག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 ་གཟུགས་ཡིན་མཁན་གཟུགས་ཀྱི་སྐྱེ་མཆེད་ཟེར་ན་ཁ་དོག་ཆོས་ཅན། བུམ་པ་ཆོས་ཅན་ཟེར་ན། བུམ་པ། མ་འོངས་པ་མེད། ཁྱེད་རང་བསམ་བློ་ག་རེ་བཏང་སོང་ཁྱེད་རང་ལོག་ས། བུམ་པ་ཆོས་ཅན་ཟེར་ན་བུམ་པ་གཟུགས་ཀྱི་སྐྱེ་མཆེད་རེད་མ་རེད། གཟུགས་ཀྱི་སྐྱེ་མཆེད། བུམ་པ་གཟུགས་རེད་མ་རེད། དེ། བུམ་པ་དངོས་པོ་ར་ཟེར་ན་ཁྱེད་རང་ཟེར་ན་བུམ་པ་དངོས་པོ་ར་ཟེར་ན་བུམ་པ་དངོས་པོ་མ་གང་སོང་མདོག་གོ་ཅི་རུ་པ། གཟུགས་ཀྱི་སྐྱེ་མཆེད་དང་གཟུགས་ཀྱི་སྐྱེ་མཆེད་ཡིན་ན་འདྲ་གཟུགས་ཡིན་ན་འདྲ་དེ་ཚང་མ་གཟུགས་ཀྱི་དབྱེ་བ་རེད་པ། དངོས་པོའི་དབྱེ་བ་རེད་པ། རེད་མ་རེད། དེ། བུམ་པ་ཆོས་ཅན་ཟེར་ན་གཟུགས་ཀྱི་སྐྱེ་མཆེད་རེད་མ་རེད། གཟུགས་ཀྱི་སྐྱེ་མཆེད། གཟུགས་ཀྱི་སྐྱེ་མཆེད་ཡིན་ཏེ། གཟུགས་ཀྱི་སྐྱེ་མཆེད་ན་མིག་ཤེས་ཀྱིས་མཐོང་བའི་ཕྱིར། མིག་ཤེས་ཀྱི་གཟུང་བྱ་ཡིན་པའི་ཕྱིར་རོ། བུམ་པ་ཆོས་ཅན་གཟུགས་ཡིན་ཏེ། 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 ཁོ་ལག་པ་འདི་མཐོང་བྱ། ཝེ། བུམ་པ་ཆོས་ཅན་གཟུགས་ཡིན་ཏེ། ད་དངོས་པོ་གང་ཞིག་རོ། ཤེས་པ་དང་ལྡན་མིན་འདུ་བྱེད་གཉིས་པོ་གང་རུང་མ་ཡིན་ན། དངོས་པོ་གང་ཞིག་ཤེས་པ་དང་ལྡན་མིན་འདུ་བྱེད་གཉིས་པོ་གང་རུང་མ་ཡིན་ན་གཟུགས་ཡིན་པས་ཁྱབ། དངོས་པོ་གང་ཞིག་གཟུགས་དང་ཤེས་པ་གཉིས་པོ་གང་རུང་མ་ཡིན་ན་ལྡན་མིན་འདུ་བྱེད་ཡིན་པས་ཁྱབ། ཧ་གོ་ས། དེ་ན་ཚོ་རིགས་པ་གཅིག་པ་གཅིག་ཡང་ཚང་མ། ཡོད་པ་ཡོད་པ་གང་ཞིག་རྟག་པ་མ་ཡིན་ན། རྟག་པ་མ་ཡིན་ན་དངོས་པོ་ཡིན་པས་ཁྱབ། ཡོད་པ་གང་ཞིག་རྟག་པ་མ་ཡིན་ན་དངོས་པོ་ཡིན་པས་ཁྱབ། ཡོད་པ་གང་ཞིག་དངོས་པོ་མ་ཡིན་ན། རྟག་པ་ཡིན་པས་ཁྱབ། གང་ཟག་གི་བདག་མེད་གང་ཞིག་ཡོད་པ་མ་ཡིན་ན། ཡོད་པ་ཡིན་ན་དངོས་པོ་མེད། གང་ཟག་གི་བདག་མེད་གང་ཞིག་ཡོད་པ་མ་ཡིན་ན། མེད་པ། མེད་པ་ཡིན་པས་ཁྱབ། གང་ཟག་གི་བདག་མེད་གང་ཞིག་མེད་པ་མ་ཡིན་ན། མེད་པ་མ་ཡིན་ན་ཡོད་པ་ཡིན་པས་ཁྱབ། དེ་རིགས་པ་ཚང་མ་གཅིག་པ་རེད། ད་འདི། ད་ཐོ་རོ་དེ་ཏག་ཏག་པུ་ར་སྦྱོང་ཡིན། ཐོ་རོ་ཏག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 ་འདི་དེ་ཏག་ཏག་ཐོ་རོ་ཏག་ཏག་པུ་ར་སྦྱང་ཁྲག་ཁྲག་བྱོས། ཏག་ཏག་ལ་ལུང་ཚང་མ་ལུང་ལྔ་སྐྱོར་ན་གསུམ་གསུམ་མིན་ན་མ་སྐྱོར་ཟེར་བས་ན། ད་རུང་གཉིས་ད་རུང་གཉིས་དང་དང་པོ་བཅུ་ཆ་ནོ་བ་ས་ཏག་ཏག་པུ་ར་འདི།